ད་ངས་བརྟག་དཔྱད་རབ་དང་རིམ་པ། སོ་སོ་རང་ཉིད་ལ་ཡིན་ན་ཡང་སོ་སོའི་གི་སློབ་མ་ལ་སོགས་པ་བྱས་ནས་བརྟག་དཔྱད་རབ་དང་རིམ་པ། ཨ་ནི་སྤྱི་བཏང་གི་སྤྱི་ཚོགས་ནང་སྟོན་པའི་རྗེས་འཇུག་གི་ནང་པ་ཡིན་ཟེར་མཁན་གྱི་མིང་འཁྱེར་མཁན་ད་མང་པོ་འདུག་སྟེ། ནང་ཆོས་ཀྱི་འགྲོ་སྟངས་འོག་ནས་ཡར་བྱས་ནས། ཅིག་ཁང་པ་ལ་མ་སོང་ན་ཁང་པའི་མ་གི་རྩིག་གདན་ནས་བཟུང་སྟེ། མ་གི་ས་གཞི་གི་སྒང་ལ་ཡར་དང་པོ་ཨ་ནི་ཅིག་གི་སྒྲོམ་གཞི་བཏིང་སྟངས་ནས་ཡར་ཁང་པ་བསླང་སྟངས་ནང་བཞིན། སོ་སོ་ང་རང་ཚོའི་གི་སེམས་དེའི་སྒང་ལ། ཅིག་སྐྱེ་བ་འབུམ་ཕྲག་གི་དེ་ནོར་འཁྲུལ་བྱས། ད་གསར་པ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཅིག་ལ་རེ་བ་ཅིག་རྒྱག་ཡོང་དུས། ཆོས་ཀྱི་ཐོས་པ་བསམ་པ་སྒོམ་པའི་ཡོན་ཏན་འདི་ཚོ་སེམས་ཀྱི་ས་གཞིའི་སྒང་ལ་ད་གིན་ཁང་པ་བཟོ་སྟངས་ནང་བཞིན་སྒྲོམ་གཞི་བཏིང་ནས་ཡར་ཤུགས་བཏབ་ནས་ཡར་འགྲོ་ཡ་གི་རྩིས་རྒྱག་དགོས་རེད་བ། འདི་རྩིས་རྒྱག་གི་མི་འདུག་ཁང་པ་གི་སྒྲོམ་གཞི་མ་བཏིང་གོང་ནས་སྒང་དེ་བ་བྱས་ནས་ཅིག་ཐོག་གཡོག་ཡག་གི་རྩིས་རྒྱག་གི་འདུག་བ། ཅི་ལ་འདི་འགྲིག་གི་ཡོད་མ་རེད། ཁང་པའི་མར་ཡར་སྒྲོམ་གཞི་བཏིང་ནས་ཡར་འགྲོ་ནས་ཨ་ནི་ཅིག་རྩིས་རྒྱག་པ་རེད། དེ་འདྲ་ཡིན་པ་ཡིན་དུས། ཨ་ལས་དང་པོ་སྔགས་དེ་ཚོ་རྩ་ཆེན་པོ་རེད། ང་རང་ཚོ་མདོ་སྔགས་ཟུང་འབྲེལ་ཡིན་ཙང་དད་པ་ཡོད་ཙང་བྱེད་ཆོག་གི་རེད། ཡིན་ན་ཡང་གཙོ་བོ་དང་ད་གཙོ་བོ་ཟེར་ནས་ག་རེ་ཟེར་རེད། སྔོན་འགྲོ་དངོས་གཞི་གི་གནད་འགག་ཤེས་པའི་ཐོག་ནས། ལམ་རིམ་གྱི་བཤེས་གཉེན་བསྟེན་ཚུལ་ནས། དལ་འབྱོར་ནས། འཆི་བ་མི་རྟག་པ་ནས་ཡར། སེམས་ཀྱི་སྒང་ལ་ཡར་རྟོགས་པའི་ཡོན་ཏན་ཅིག་རྨང་གཞི་བཏིང་གི་བཏིང་གི་བཏིང་གི་བྱས་ནས་ཡར་འགྲོ་བ་ཡིན་ན། ཨ་ནི་མཐོ་ས་ཅིག་ལ་སླེབས་ཡོང་དུས། སླེབས་པ་དེ་ཏག་ཏག་རང་ལ་ཡར་ཆོས་དེ་འཇུག་ཐུབ་ཀྱི་རེད། འོག་ནས་ཡར་གང་ཡང་མེད་པ་བྱས་ནས་སྒང་དེ་ལ་ཧོབ་ཐོབ་ཏུ་སྒང་དེ་རྩ་ཆེན་པོ་རེད་ལབ་ཡའི་རྒྱུ་མཚན་བཀོད་ཡ་དང་། ཧ་ད་དེ་ཞེ་པོ་རེད་ད་ཟེར་ཏེ། ཡང་དེ་འདྲ་རག་ཡ་ཁག་པོ་རེད་ད་ཟེར་ཡ་འདྲ་བོ་རྒྱུ་མཚན་ལ་བཀོད་ནས་ཅིག་གིས་འགྲོ་བ་ཡིན་པ་ཡིན་ན། དེ་ནས་ཅིག་ག་རེ་ཟེར་དགོས་རེད། འོག་ནས་ཡར་ཡག་པོ་བཏིང་མེད་ཙང་སྒང་དེར་ཅིག་འགྲོ་ཡོང་དུས། ཨ་ནི་ཅིག་ཆོས་ཉན་ཡ་རང་ད་དཀའ་ངལ་ཡོད་མ་རེད། བླ་མས་ཀྱིས་ངེད་ཀྱིས་ཁྱོད་རང་ཁྲིད་དགོས་ཨ། ངས་ཁྱེད་རང་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆོས་ཟབ་པོ། ད་དེ་འདྲས་པའི་ཐོབ་པར་དཀའ་བ། ད་དེ་འདྲ་གི་ཆོས་ཟབ་མོ་ཁྲིད་དགོས་ཨ། དེ་འདྲས་ལབ་པས་གསུང་ཡ་བདེ་པོ་རེད། ཁོ་རང་ལ་ཐོབ་ཡོད་ན། ཉན་མཁན་ཚོ་ཡིན་ན་ཡང་དེ་རྩ་ལ་འགྲོ་ནས་ཆོས་ཉན་ཡ་རང་ད་དཀའ་ངལ་ཡོད་མ་རེད། ད་ཆོས་ཐོས་བསམ་བྱས་ནས་སྒོམ་དགོས་རེད་བ། ད་སྒོམ་དུས་རྟོགས་པ་སྐྱེ་རུ་བྱེད་དགོས་མ་རེད་ད། ག་རེ་ལ་འོག་ནས་ཡར་རྟོགས་པ་སྐྱེ་སྐྱེ་གི་མ་འགྲོ་རེད་བ། ད་སྐད་ཆ་དོན་དག་མདོར་བསྡུས་ནས་སྐད་ཆ་བཤད་པ་ཡིན་ན། ཨ་ལས་དང་པོ། དལ་འབྱོར་དང་འཆི་བ་མི་རྟག་པ་གི་བསམ་བློ་འདྲ་བོ་ཅིག་གང་འཚམ་ཅིག་བཏང་མེད་ན། ཨ་ནི་ཆོས་ཞུ་ག་འགྲོ་དུས་བླ་མས་མར་གསུང་དུས་ཏོག་ཙམ་ཏོག་ཙམ་གོ་གི་རེད་དེ། ཏོག་ཙམ་ཏོག་ཙམ་ཅིག་རེད་དེ། གཞུག་གུ་ཉིན་རེ་ཉིན་རེ་མི་ཚེ་སྤེལ་བའི་སྐབས་ལ། དལ་འབྱོར་འཕྲོ་བརླག་བཏང་ཡ་ལ་གང་གཅིག་པ་གཅིག་རྐྱང་རེད། འཆི་བ་མི་རྟག་པ་དེ་སྒོམ་མེད་ཙང་ཉིན་རེ་ཉིན་རེ་གི་འཚོ་བའི་སྒང་ལ། ཨོ་ད་ང་འཆི་གི་རེད། འཆི་བ་ངེས་པ་རེད། ནམ་འཆི་ངེས་མེད་རེད། ད་ལྟ་ད་ལྟ་ཆོས་བྱེད་དགོས་ས་ཡོད་མ་རེད། རྟག་འཛིན་རྐྱང་རྐྱང་སྒང་ལ་འགྲོ་བསྡད་ཀྱི་རེད་ད། ད་ཉིན་རེ་ཉིན་རེ་ཕ་གའི་སྐྱབས་འགྲོ་དང་ལས་འབྲས་དེ་ཚོ་ལ་ཨ་ནི་ཅིག་ཆོས་དེ་རྩ་ཆུང་ཆུང་འདྲ་བོ་ཅིག་བརྩིས་ཚར་ཙང་དེ་ག་ཟེ་ག་ཡི་ཡོང་གི་ཡོད་མ་རེད། དེ་ནང་ནས་ཀྱང་ལས་འབྲས་ལ། རེད་བ། ད་དེ་ནས་དེ་འདྲ་དེ་འདྲ་དེ་འདྲ་བྱས་ཡོང་དུས་ད། བདེན་བཞི་དང་འབྲེལ་རྟེན་འབྲེལ་ཡན་ལག་12་དང་འབྲེལ་ནས་འཁོར་བ་ལ་ངེས་འབྱུང་སྐྱེ་ཡ་ཅིག་ཡོད་རེད། དེ་ཡོད་མ་རེད། ཚོར་བ་ག་ཡོད་མ་རེད། ངེས་འབྱུང་ཤུགས་ཆེན་པོ་ཡོད་ན་འཁོར་བ་ལ་ཤི་འཐམ་བྱེད་ཀྱི་མ་རེད་བ། འཁོར་བ་ལ་ཤི་འཐམ་ཞེ་པོ་བྱས་ནས་བསྡད་བསྡད་ཡ་དེ་ངེས་འབྱུང་མེད་པའི་རྟགས་རེད། འཁོར་བ་ཡར་རྒྱས་རྐྱང་རྐྱང་བཏང་བསྡད་ཡོང་དུས་ངེས་འབྱུང་ག་པར་ཡོད་པའི་རྟགས་མཚན་འདྲ་ཅིག་མི་འདུག་བ། ད་དེ་ནས་ཅིག་ག་རེ་ཟེར་དགོས་རེད། ལྷག་པར་དུ་ཐེག་པ་ཆེན་པོའི་ཆོས། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཀྱི་ཡིན་ན་ཡང་འདྲ། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཀྱི་ཡིན་ན་ཡང་འདྲ། ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་སྙིང་རྗེ་ཆེན་པོ་རེད། སྙིང་རྗེ་ཆེན་པོ་དེ་སེམས་ཅན་ཐམས་ཅད་ལ་ཡ་ཉེ་རིང་ཆགས་སྡང་མེད་པའི་གཅིག་གྱུར་སྐྱེ་དགོས་ཀྱི་རེད། དེ་འདྲའི་གཅིག་གྱུར་སྐྱེ་དགོས་ཀྱི་ཡོད་རེད་དེ། དེ་ཕྱོགས་ངོས་ནས་རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་མར་ཤེས་དྲིན་དྲན་དྲིན་གཟོ་གསུམ་དེ་སྒོམ་མ་བརྒྱབ་དུས། ཨ་ནི་སེམས་ཅན་ཐམས་ཅད་ལ་གཅིག་གྱུར་གྱི་ཉེ་རིང་ཆགས་སྡང་མེད་པའི་ཡིད་འོང་རྣམ་པར་དག་པ་སྐྱེ་ཐུབ་པ་མ། ཁ་ཙམ་ཚིག་ཙམ་ད་སྐྱེ་གི་རེད་དེ། སྨོན་ལམ་རྒྱག་དུས་སྐྱེ་ཐུབ་མ། དེ་ཕྱོགས་ངོས་ནས་ཨ་ནི་བདག་གཞན་མཉམ་པ་དེ་ཡག་པོ་སྒོམ་མེད་པ་ཡིན་པ་ཡིན་དུས། འོ་ད་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པའི་བློ་སྐྱེ་ཐུབ་ཀྱི་ཡོད་མ་རེད། སོ་སོའི་མི་ཚེ་ནང་ལ་ཁ་ནས་ཕར་བྱང་ཆུབ་སེམས་ལབ། ད་དུང་ད་ལྟ་སྔགས་ཀྱི་ཆོས་རྩ་ཆེན་པོ་ཅིག་ཞུ་གི་ཡོད་ན། དེ་འདྲ་འདི་འདྲས་ཐོབ་ཡོད། དེ་འདྲ་འདི་འདྲས་ཐོབ་ཡོད་ལབ་གི་རེད་དེ། ཉིན་རེ་ཉིན་རེ་འཚོ་བའི་ནང་ལ། དེ་འདྲ་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་དང་ཉེ་རིང་ཆགས་སྡང་རྐྱང་རྐྱང་བྱས་ནས་འགྲོ་བསྡད་ཅིག་རེད་བ། ད་གང་ལྟར་དེ་འདྲའི་ཅིག་གང་འགྲོ་དུས་ད་ཆོས་དེ་སྤུས་དག་པོ་ཅིག་ཁྱོན་ནས་ཡོང་གི་མི་འདུག་བ། རེད་བ། བྱས་ཙང་ད་དེ་འདྲའི་ཅིག་ཡིན་པ། དེ་འདྲའི་ཅིག་སྒང་ནས་ཨ་ནི་རྫོགས་པ་ཆེན་པོ་གི་རྟོགས་པ་སྐྱེ་ཡ། སྔ་འགྱུར་རྙིང་མའི་རྫོགས་པ་ཆེན་པོའི་རྟོགས་པ་སྐྱེ་ཡ། མཉམ་མེད་བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོའི་རྟོགས་པ་སྐྱེ་ཡ། དཔལ་ས་སྐྱ་གི་གསལ་སྟོང་ཟུང་འཇུག་གི་འཁོར་འདས་དབྱེར་མེད་ཀྱི་མཐར་ཐུག་གི་ལྟ་བ་དེ་འདྲ་གི་ཐོག་ནས་ཅིག་གི་རྟོགས་པ་སྐྱེ་ཡ། རི་བོ་དགེ་ལྡན་པའི་ཨ་ནི་ཅིག་བདེ་སྟོང་ཟུང་འཇུག་གི་ཐོག་ནས་ད་གང་ལྟར་བདེན་གཉིས་ཟུང་འཇུག་རྟོགས་པ་སྐྱེ་ཡ། ག་འདྲ་ཡིན་ན་བསམ་ད་ཁག་པོ་ཞེ་དྲག་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡོད་དུས་ཙམ་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་སོགས་པ་འདི་གྱད་དེ། མཚན་ལྡན་གྱི་བླ་མ་ཅིག་དང་ཆོས་ཉམས་ལེན་བྱེད་སྟངས་ཀྱི་ཐོག་ལ་ཡ་ཕ་གི་ཅིག་ཆ་ཚང་བ་ཅིག་མཁྱེན་པའི་ཅིག་ཡིན་པ་ཡིན་དུས། འོ་ད། གསང་སྔགས་དེ་སྦས་ནས་སོ་སོས་ག་རེ་བྱེད་ཀྱི་ཡིན་ནའི་བྱེད་རྒྱུ། དེ་ཡང་ཤུགས་དང་པོ་དེ་ལ་མ་བརྒྱབ་པ་བྱས། དང་པོ་ལམ་རིམ་ལ་ཡང་ཤུགས་བརྒྱབ་ནས། བློ་སྦྱོང་ལ་ཤུགས་བརྒྱབ་ནས། ལམ་རིམ་དང་བློ་སྦྱོང་གཉིས་དེ་ཕར་སྒོམ་ཡག་པོ་ཅིག་བརྒྱབ། སེམས་ལ་གི་བཟོ་ལྟ་འདྲ་ཅིག་བཟོས་ནས། དེ་ནས་སྔགས་དེ་ཡང་གསང་བའི་ཐོག་ནས་ཤུགས་ཀྱིས་ཤུགས་ཀྱིས་བྱས་ནས་མདོ་སྔགས་ཟུང་འབྲེལ་གྱི་ཐོག་ནས་འགྲོ་དུས་དངོས་གནས་དྲང་གནས་མཚན་ལྡན་རེད་དགོས་རེད། བྱས་ཙང་འདི་རེད་ཡིན་དུས། བྱས་ཙང་ངས་ད་རིང་འདི་ལབ་ཡས་དེ་འདི་ཡིན། དཔེ་ཅིག་བཞག་པ་ཡིན་ན། ད་རིང་གི་བརྗོད་གཞི་དེ་ག་རེ་རེད། བྱམས་པ་དང་སྙིང་རྗེ་ཆེན་པོ་སྒོམ་ཚུལ་ལབ་ཡས་དེ་རེད་ད། ད་བྱམས་པ་དང་སྙིང་རྗེ་ཆེན་པོ་སྒོམ་ཚུལ་ལབ་ཡས་འདི། ཐོས་བསམ་སྒོམ་གསུམ་བྱས་ནས་ཚོར་བ་འདྲ་བ་ཅིག་མེད་པ་ཡིན་ན། ཨ་ནི་སྙིང་རྗེ་ཆེན་པོ་སྐྱེ་ཁོ་རང་ཐུབ་ཀྱི་མ་རེད་པ། སྙིང་རྗེ་ཆེན་པོ་དེ་རྩ་བ་ཉིད་ནས་སྐྱེ་མ་ཐུབ་ན། བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་ཁོ་རང་མ་རེད་པ། བཅོས་མ་མ་ཡིན་པ་དེ། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཅིག་སྐྱེ་མ་ཐུབ་ན། ཨ་ནི་ཐེག་པ་ཆེན་པོའི་མདོ་སྔགས་ཀྱི་ལམ་ག་འདྲ་ཅིག་ལ་འཛུལ་གྱི་ཡིན་ན་ཡང་སྒོ་དེ། ལམ་གྱི་སྒོ་དེ། ཐེག་ཆེན་ལམ་གྱི་འཇུག་སྒོ་དེ་བྱང་ཆུབ་སེམས་རེད་པ། བྱས་ཙང་ཐེག་ཆེན་ལམ་གྱི་འཇུག་སྒོ་བྱང་ཆུབ་ཀྱི་སེམས་སྐྱེས་ནས་ཐེག་ཆེན་གྱི་ལམ་གྱི་སྒོ་ཁོ་རང་ནང་ལ་འཛུལ་མ་ཐུབ་ན། ག་འདྲས་སེ་ཡར་ཅིག་ཕྱིན་ནས་སྔགས་ཀྱི་རྟོགས་པ་སྐྱེ་གི་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་རེ་བ་ཁོ་རང་ཡོད་མ་རེད། ཅིག་གིས། དེ་འདྲའི་གི་བྱང་ཆུབ་ཀྱི་སེམས་བསྒོམས་ནས་བཅོས་མ་མ་ཡིན་པའི་མྱོང་བ་མ་སྐྱེས་ན་ཡང་སྔགས་ཀྱི་རྟོགས་པ་སྐྱེ་གི་རེད་ཟེར་ནས་གལ་ཏེ་བླ་མ་ཅིག་གིས་གསུངས་ན་ཡང་བླ་མ་ཁོ་རང་སྒོམ་ཉམས་ལེན་མཚན་ལྡན་མེད་པའི་རྟགས་སྟོན་ཚར། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། ཅིག་གིས། ཐེག་པ་ཆེན་པོའི་གི་ལམ་ཟབ་མོ་གསང་སྔགས་དཔལ་རྡོ་རྗེ་ཐེག་པ་དཔལ་མཐོ་རིས་མཐོ་ཚད་འདི་འདྲས་ཀྱི་ང་རང་ཚོ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་བཞི་གི་ཨ་ནི་དཔལ་ཟབ་ལམ་གྱི་ཆོས་ཟབ་མོ་འདི་འདྲས་འདྲ་བོ་ཅིག་དགོས་རེད་པས་ཟེར་ན་ང་ཚོ་ལ་དགོས་རེད། ཡིན་ན་ཡང་དེ་འདྲས་དེ་ཐོས་བསམ་ཙམ་མ་ཡིན་པའི་སྒོམ་ནས་རྟོགས་པ་སྐྱེ་ཡ་ཅིག་བྱེད་ཀྱི་ཡིན་ལབ་པ་ཡིན་ན། དེའི་ཚང་མ་ཐེག་པ་ཆེན་པོའི་གི་ལམ་ཉམས་ལེན་ཤ་སྟག་ཡིན་ཙང་། དེ་འདྲའི་གི་ཉམས་ལེན་བྱེད་ཐུབ་པ་ལ་རང་ཉིད་ཐེག་པ་ཆེན་པོའི་གི་སྒོ་ཆེན་དེ་ནང་ལ་ཐེག་ཆེན་ལམ་གྱི་འཇུག་སྒོ། སེམས་བསྐྱེད་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་ཅིག་སྐྱེས་ནས་དེའི་སྒོ་དེ་ནང་ལ་དང་པོ་འགྲོ་ཐུབ་པ་བྱེད་པ་རེད། གཙུག་ལག་ཁང་འདྲ་བོ་ཅིག་ང་རང་ཚོ་ད་ལྟ་རྦད་དེ་ཆོས་བཤད་སའི་གི་ད་ཅིག་ང་རང་ཚོ་ད་མཚམས་ཁང་གི་ད་དེ་ཚོགས་ཁང་ད་ཡོད་རེད་བ། འདི་སྒོ་ཁོ་རང་ནང་ལ་མ་འཛུལ་བའི་འདི་སྒོ་ལ་ཡར་ཕྱིན་ནས་སྒོ་དེ་ལ་ཡོད་པའི་བཞུགས་ཁྲི་སྒང་ལ་བསྡད་ཀྱི་ཡིན་ལབ་ན་ད་ལྐུགས་རྟགས་ཞིག་རེད་བ། བྱས་ཙང་འདི་ནང་ལ་ཡར་འཛུལ་ནས་བཞུགས་ཁྲི་སྒང་ལ་བསྡད་པ་ལ་ཨ་ལས་དང་པོ་འདི་ནང་ལ་ཐར་དགོས་རེད་བ། སྒོ་ཆེན་ཁོ་རང་ནང་ལ་མ་སླེབས་པ་བྱས་ནས་ང་རང་ཚོ་ལྷག་བསྡད་ཡོད་རེད། འདི་ཡིན་པ་ཡིན་ཙང་། ང་རང་ཚོ་གི་ཤུགས་རྩ་བ་རྒྱབ་ས་དེ་ཐེག་ཆེན་ལམ་གྱི་འཇུག་སྒོ། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ལ་དང་པོ་ཤུགས་རྒྱག་དགོས་རེད། བྱང་ཆུབ་ཀྱི་སེམས་དེ་ལ་གྲ་སྒྲིག་མེད་པ་གི་གསང་སྔགས་ལ་ཐོས་བསམ་ཨ་ནི་ཅིག་ཉམས་ལེན་བྱས་ནས་བསོད་ནམས་ད་ཏན་ཏན་བསགས་ཀྱི་རེད་དེ། རྟོགས་པ་སྐྱེ་ཡག་གི་ད་རེ་བ་དེ་མ་རྒྱབ། བྱས་ཙང་དེ་འདྲ་ཡིན་ཙང་རྟོགས་པ་སྐྱེ་སྙིང་འདོད་ན་བྱང་ཆུབ་ཀྱི་སེམས་ལ་ཤུགས་རྒྱབ། བྱང་ཆུབ་ཀྱི་སེམས་ལ་ཤུགས་རྒྱག་གི་ཡིན་ན་དེའི་རྩ་བ་སྙིང་རྗེ་ཆེན་པོ་ལ་ཤུགས་རྒྱབ། སྙིང་རྗེ་ཆེན་པོ་ལ་ཤུགས་རྒྱག་གི་ཡིན་ན་སྙིང་རྗེ་ཆེན་པོ་ཡོང་ཡག་གི་རྩ་བ་དེ་བདག་གཞན་མཉམ་པ་སེམས་སྙོམས་པ་དེ་རེད། སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པའི་སེམས་སྙོམས་པ་དེ་རེད། དེ་ལ་ཤུགས་རྒྱབ། ཉིན་རེ་ཉིན་རེ་འཚོ་བ་ནང་ལ་འདི་ཤུགས་ཆེན་པོ་བསྡད་བསྡད་ན། སྙིང་རྗེ་ཆེན་པོ་ཅིག་ད་སྐྱེ་གི་མ་རེད་ད། སྙིང་རྗེ་ཆེན་པོ་མ་སྐྱེས་ན་བྱང་ཆུབ་སེམས་སྐྱེ་གི་མ་རེད། ད་དེ་ངས་ནན་པོ་བྱས་ནས་ཞུ་གི་ཡོད་ད། རེད་བ། འདི་འདྲ་ཡིན་པ་ཡིན་ཙང་། ཅིག་གི་ཉམས་ལེན་བྱེད་མཁན་མང་པོ་ཅིག་ད་འདུག་སྟེ། ཨ་ལས་བདག་གཞན་མཉམ་པའི་གི་རྟོགས་པ་སྐྱེས་ཡོད་དམ་མེད་ཀྱི་དོགས་པ་ཟ་ཡ་མང་པོ་འདུག་ད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཤུགས་ཞེ་པོ་ཅིག་རྒྱག་དགོས་འདུག་ད་ལྟ་བས་ད་ལྟ་གཞི་ནས་རེད་ཤག་ཉམས་ལེན་གྱི་ཐོག་ནས་བལྟས་ན། སྤྱི་ཚོགས་ཀྱི་གནས་སྟངས་ཐོག་ནས་བལྟས་ན་ཡང་བདག་གཞན་མཉམ་པ་དེ་ཁྱོན་ནས་མི་འདུག་བ། རྦད་དེ་ཉེ་རིང་ཆགས་སྡང་རྐྱང་རྐྱང་སྒང་ལ་འགྲོ་བསྡད་ཀྱི་འདུག་བ། ཨོ་ད་དེ་འདྲ་ཡིན་པ་ཡིན་དུས་དེ་ཡོང་གི་མ་རེད། ད་ཡོང་གི་མ་རེད། ད་ཁྱེད་རང་ཚོ་གཟིགས་ཨ། སྐྱེས་བུ་ཆུང་ངུ་དང་འབྲིང་གི་ལམ་མ་བསྒོམས་ནས་ཁ་ཐུག་སྙིང་རྗེ་ཆེན་པོ་སྒོམ་མཁན་འདི་དང་། སྐྱེས་བུ་ཆུང་འབྲིང་གི་ལམ་བསྒོམས་ཟིན་ནས་སྙིང་རྗེ་ཆེན་པོ་སྒོམ་མཁན་གཉིས་སུ་སྐྱེ་སླ་བ་ཡོད་རེད་ལབ་ན། བསྒོམས་ཟིན་པ་དེ་སྐྱེ་སླ་ཡོད་རེད། དེ། སྐྱེ་སླ་བའི་རིམ་པ། དེ་ཡང་སྔར་སྐྱེས་བུ་འབྲིང་གི་ལམ་སྦྱངས་པས། སྐྱེས་པ་ཡིན་ན་ཟེར་དུས་སྐྱེས་བུ་འབྲིང་གི་ལམ་དེ་རང་གི་སྟེང་དུ་སྒོམ་རོགས། བདེན་བཞི་དང་འབྲེལ་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་རང་གི་སྟེང་དུ་སྒོམ་རོགས། འགོག་པ་ཐོབ་ཡ་ཡོད་པ་དང་ཞི་བ་ལམ་སྒོམ་དགོས་ཀྱི་ཡོད་པ་དེ་རང་གི་སྟེང་དུ་སྒོམ་རོགས། ད་རང་གི་སྟེང་དུ་སྒོམ་པ་ད་ག་རང་སེམས་ཅན་གཞན་གྱི་སྟེང་དུ་ཁ་སྤོ་ཡ་གཅིག་རེད། ད་ཁ་སྤོ་ཡ། རང་གི་སྟེང་དུ་བདེན་བཞི་སྒོམ་པ་ད་ག་རང་སེམས་ཅན་གཞན་གྱི་སྟེང་དུ་ཁ་ཅིག་སྤོས་ནས་སྒོམ་ན་སྙིང་རྗེ་ཆེན་པོ་བདེ་བླག་ཏུ་སྐྱེ་ཡོང་གི་ཡོད་རེད། བྱས་ཙང་ཀ་སྔར་སྒོམ་ཡ་དེ་སྒོམ་མཁན་དེ་མགྱོགས་ཀ་ཡོད་རེད། སྙིང་རྗེ་ཆེན་པོ་སྐྱེ་ཡ། སྐྱེས་བུ་འབྲིང་གི་ལམ་མ་སྒོམ་མཁན་དེ་སྙིང་རྗེ་ཆེན་པོ་སྒོམ་པའི་སྐབས་དུ་ད་ཡང་གཞི་ནས་སྡུག་བསྔལ་བདེན་པ་ར་སྤྲོད་དགོས་རེད། ཀུན་འབྱུང་བདེན་པ་ར་སྤྲོད་དགོས་རེད། འགོག་པ་ཡོད་པ་བྱང་ཆུབ་ཡོད་པ་ར་སྤྲོད་དགོས་དེ་ད་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། ཚད་དང་ལྡན་པ་སྒོམ་མཁན་ཟེར་གྱི་ཡོད་རེད་ད། ཁ་ཙམ་ཚིག་ཙམ་ལ་ད་ཁྱད་ཡོད་མ་རེད། རྟོགས་པ་དངོས་གནས་སྐྱེ་ཡ་དང་། དེ་འདྲ་ཡིན་ཙང་ང་ཚོ་སྐྱེས་བུ་ཆུང་འབྲིང་གི་ལམ་ཐོས་བསམ་སྒོམ་པ་བྱས་པ་དེ་ཡག་པོ་བྱུང་འདུག་བ། སྙིང་རྗེ་ཆེན་པོ་སྐྱེ་ཡ་མགྱོགས་ཀ་འདུག་བ། བྱས་ཙང་དེ་རེད་འདུག་བ། དེ་ཡང་སྔར་སྐྱེས་བུ་འབྲིང་གི་ལམ་སྦྱངས་པས་སྐྱེས་པ་ཡིན་ན། རང་གི་ཉམས་ལ་དཔགས་ཏེ་བསྒོམས་པས། སྐྱེ་སླ་བར་འགྱུར་ཟེར་དུས་སྙིང་རྗེ་ཆེན་པོ་དེ་སྐྱེ་སླ་བ་ཡོད་རེད། འོ་ད་འདི་ག་དུ་པེན་སིལ་བྲིས། ལམ་གཙོ་རྣམ་གསུམ་གྱི་རྩ་ཚིག་འདི་ཡག་པོ་ཞེ་པོ་རེད། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། ག་རེ་ཟ། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་བས་ང་ཡིས་ནི། ཟེར་ནས་ངའི་སྒང་ལ་བསམ་བློ་བཏང་ན་ངེས་འབྱུང་སྐྱེ། གནས་སྐབས་འདི་འདྲར་གྱུར་བའི་མ་རྣམས་ཀྱིས་ཟེར་ཏེ་གཞན་སེམས་ཅན་ཨ་མ་རྣམས་ཀྱི་སྟེང་དུ་ཕར་བསྒོམས་པ་ཡིན་ན། ཨ་ནི་སྙིང་རྗེ་སྐྱེ་དགོས་རེད་བ། བྱས་ཙང་གནས་སྐབས་འདི་འདྲར་གྱུར་བའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། འོ་ད་དེ་རེད། དེ་བྲིས་ཨ། དེ་བྲིས་ཨ། བསྒོམས་པས་སྐྱེ་སླ་བར་འགྱུར་རོ་ཟེར་ཏེ་དེ་གསུངས་འདུག་སྟེ། དེ་ཡང་སྔར་སྐྱེས་བུ་འབྲིང་གི་ལམ་སྦྱངས་པས་སྐྱེས་པ་ཡིན་ན། རང་གི་ཉམས་ལ་དཔགས་ཏེ་ཟེར་ཏེ་སོ་སོའི་ཉམས་མྱོང་ལ་དཔགས་ནས་ཨ་ནི་གཞན་གྱི་སྒང་ལ་སྒོམ་གསུང་མཁན་དེ་ལ་ད་ད་ལྟ་རྡོག་རྡོག་ཚུར་བསྒྲིལ་ན་ལམ་གཙོའི་ཚིག་དེ་རེད་སོང་བ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཞེས་སོགས་དེ་རེད་སོང་བ། ཕར་འཁྱེར་འདུག་ཚུར་འཁྱེར་འདུག་བ། ད་འདི་མོ་གོ་བདེན་བཞི་ཁོ་རང་ཕར་འཁྱེར་འདུག་ཚུར་འཁྱེར་འདུག་བ། བྱས་ཙང་བདེན་བཞི་སྒོམ་ཡ་དེ་གལ་ཆེན་པོ་རེད། བདེན་བཞི་དེ་ཡག་པོ་སྒོམ་ཐུབ་ན། བདེན་བཞི་ནང་ལ་སངས་རྒྱས་ཀྱི་ཆོས་ཚང་མ་འདུ་འགྲོ་གི་འདུག་ད། ཞེ་པོ་རྩ་ཆེན་པོ་རེད་ཤག་ད་ད་རིང་འདིར་བཞག།